2024་གི་ལོ་གི་ཨ་ནི་ཕྱི་ལ་འགྲུལ་སྐྱོད་བྱེད་ཡག་འགོ་བཙུགས་པ་ཡིན། ད་ཡང་ཕྱི་ལ་ཅིག་འགྲོ་དགོས་ཆགས་སོང་། དེ་ཡིན་ཙང་ནས་ཨ་ནི་ཅ་ལག་ལེགས་ཁྱུ་གུ་ར། དེ་ག་རེ་ཟེར། ནང་ནས་བྲོས་ནས་མ་འགྲོ། ནང་ནས་རྒྱག་ནས་མ་འགྲོ་ལབ་ཡོད་ད། དེ་ནང་བཞིན་ཨ་ནི་ཅ་ལག་ལེགས་སེ་བླུགས་ཡིན་པ། གཅིག་བྱས་ན་ང་གི་བླུགས་ས། ཟ་ཡ་ལེགས་ཅིག་ཡིན་པ། ཨ་ནི་ཚིག་ཇ་ལབ་ཡོད་ད། ཀོ་ཧྥི། ཀོ་ཧྥི་པ་ཀེ་ཅིག་ཡིན། ནམ་རྒྱུན་ནས་བཏུང་ཡ་དགའ་པོ་ཡོད། གཟུགས་པོ་ཞུ་གནས་ཀྱི་རེད་ལབ་ཡོད་འདུག་དེ་ཡིན་ན་ཡང་འདི་ཞིམ་པོ་ར་བྱས། ཨེ་འདྲ་མཚམས་རེ་ཇ་གི་ཚབ་བྱས་བྱས་ཞིམ་པོ་ར་ཅིག་འདུག་ཨ་ནི་ཁྱེར་འགྲོ་གི་ཡོད། ཨེ་འདྲ་འདྲ་བོ་ཆགས་སོང་། ཨ་ནི་ག་རེ་ཟེར། དཔེ་ཆ་ཞིག་འཁྱེར་བའི་ཁུལ་རེད། ད་ལྟ་ཡ་རག་གི་ཡོད་མེད་ཧ་གོ་མ་སོང་། དཔེ་ཆ་དེ་འཁྱེར། ཨ་ནི་ཁ་འདོན་དཔེ་ཆ་དེ་འཁྱེར་ཨེ་འདྲ་བྱས་ཡིན་པ། གཅིག་བྱས་ན་ལྟ་ཡ་རག་གི་རེད། གཅིག་བྱས་ན་ལྟ་ཡ་རག་གི་མ་རེད། ཡར་མར་འཁྱེར་ཡ་གི་རྡོག་ཁྲེས་འདྲ་བོ་ཆགས་ཀྱི་སྲིད་ཀྱི་རེད། འདུག་སེ་བྱས་བྱས་དཔེ་ཆ་ལེགས་ཅིག་འཁྱེར་ཡིན། དཔེ་ཆ་ལེགས་ལབ་ན་དཔེ་ཆ་ཅིག་འཁྱེར་ཡིན། འོ་དེ་འདྲ་རེད། ཅ་ལག་ལ་དེ་བླུགས་དུས་ཡག་པོ་བྱས་བྱས་མ་བླུགས་ན་ཨ་ནི་མང་པོ་ཤོང་གི་མི་འདུག་ཡག་པོ་བྱས་བྱས་བླུགས་པ་ཡིན་པ་ཡིན་ན་ཨ་ནི་ཅ་ལག་མང་པོ་ཤོང་གི་འདུག་ཨེ་འདྲ་འདྲ་བོ་རེད་ཤག་ཨ་ནི་འདུག་སེ་བྱས་བྱས་ད་འགྲོ་ཡ་རེད། འགྲོ་དགོས་དེ་ཨ་ནི་རླངས་འཁོར་གྱི་ནང་ལོགས་ཀྱི་གནས་སྟངས་དེ་བསམ་བློ་བཏང་པ་ཡིན་ན་ཡང་ཏོག་ཙམ་ཉོབ་ཉེན་འདྲ་པོ་བྱེད་ཀྱི་འདུག་ཡིན་ནའི་མཚམས་རེ་ཡང་འགྲོ་དགོས་འདུག་ང་ཚོ་ཚེ་ཕྱི་མ་ནས་འདིར་ཡོང་པའི་མགྲོན་པོ་ཅིག་རེད་ལ། ཡང་འདི་ནས་ཡང་ཕྱི་མར་འགྲོ་དགོས་པའི་མགྲོན་པོ་ཅིག་རེད་ལ། འདིའི་བར་ལ་ཡང་ཕར་འགྲོ་ཚུར་འགྲོ་གང་ལྟར་མགྲོན་པོ་འདྲ་པོ་ཆགས་བྱས། འགྲུལ་བཞུད་ཀྱི་ངང་ནས་འདུག་སེ་འདུག་སེ་འདུག་སེ་མི་ཚེ་རྫོགས་འགྲོ་ཡ་འདྲ་བོ་ཅིག་ཨེ་འདྲ་ཆགས་འགྲོ་གི་འདུག